གའི་སི། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ཡོ་ག་ལ་བ་རེད། དགོང་དག་ལ་ནི་ཌི་ནར་ཅིག་འགྲོ་བསྡད་ཡོད། སུ་དང་ཚང་མ་མཉམ་དུ་ཁྲིད་རེ་ཆོག་ཁ་སང་ཉི་མ་འདི་བར་གྱི་འགྲོ་དགོས་བསམ་སོང་ཡ། ཨ་ནི་ད་འདི་ནང་འཛུལ་ཡིན་ཅིག་ནང་མི་ལ་བསྟན་ཡ་ཝེ་ཇི་འདོད་མི་འདོད། ནི་ད་ལྟ་ཁ་ལག་སྒུག་བསྡད་ཡོད། ཇུས་འགྲོ་ང་ཡོད་ཡ་བསྟན་མི་འདུག་ལས། ད་ལས་སང་ཚོ་ཕི་རེ་ཤི་ཀུ་ཀུམ་བར་ཆ་ས་འདི་ཞིམ་པོ་འདུག་དེ་སྐྱུར་མོ་རོ་ཞིག་འདུག་ཐིང་ཊོ་ཡིས་ལ་ཞིག་ད་ངས་ཞིག་ལ་སེམས་ཉན་ལས་སུ་ལ་སི་ཊའིམ་ཞིམ་མདོག་ཁ་འདི་དེ་ཞིམ་མདོག་མི་འདུག་ཡང་། ད་ཨེ་ཕི་བར་གར་ལ་ཞིག་ང་ཚོ་གི་ཨོན་ལའིན་ནས་ལྟར་ད་ཡ་འདི་གམ་སུ་འདུག་ད་ངར་ད་ཆུན་ཆུན་ཞིག་འདུག་ཨ་ནི་ཌེ་ཛར་ཀྲེམ་བུ་རི་བ་ནི་ལ། ཨ་ནི་ད་ལྟ་ལ་ཌི་ཧྥང་སི་མོལ་ལ་སླེབས་ཡོད། རྒྱུན་རིང་པོ་རྗེས་ལ་སླེབས། ད་ལྟ་ད་ག་སེ་ཉོ་ཆ་རུ་རྒྱག་ག་ཡིན། སླེབས་སོང་། ད་ནང་ཕྲུ་གུ་ཅིག་དེ་ང་ཡ་ཅིག་ཝེ་ཇི་ཊེ་རི་ཡན་གཉིས་རོ་ཞིག་ང་མེད་སྐད་འདི་ན་ཤ་ཡོད་མི་འདུག་ལེ་ཀུལ་ཅེ་ལ་ལེ་དང་པོ་དེ་རག་རྒྱུ་རེད། ང་ཚོ་ལས་ད་ད་དེ་ཁོ་གཅིག་གཉིས་ཡང་རང་ཆུ། ང་དེ་དོ། ང་དེ་མ་ང་མེད་ཡང་ཌའེ་ཊི་བྱེད་དགོས་རང་ཆུ། དེ་ར་ཆིས་དེ་རེ་ཞུ་ཆེ་མི་འདུག་ཡོ། ད་བ་བ་ཅི་ལུང་ག་ལི་ལ། ཏང་འདི་དེ་སི་པའི་སི་ར་མེན་ད་བ་བ་ཅི་ཉོ་རན་པ་འོང་དེ་ཏང་ཡ་ས་ལ་ཏང་དེ། བོད་མ་ས་ཕ་ལ་ད་དེ་ཡོད་པ་བོད་ཤ་ཆེ། ཐང་དེ་ཟ་ཁང་ཡོད་རྒྱ་གར་ཟ་ཁང་ལོ་བཞི་ཡིན་ལོ་ཕ་གྲང་ཁ་འདུག་ད་ལས་སང་ཡིན་པ་ལ་ཁོ་ནི་ན་སོ་ཏང་ད་ད་རང་དེ་ཁ་ལག་བཟོས་ཚར་སོ་ཤ་ཡོད་ཅི་ཀིན་སུ་ཡིན་རེ་སི་ཊོ་རན་སི་ཊའིལ། ཅི་ཀིན་ཆེ་སི་ཊི་ཡིན་ས་རེད་ཡོ། དེ་ཆེ་སི་ཊི་ཡིན་ས་རེད། ད་དེ་ལས་ཚ་སོ་ཨ་ཊ་ཡོ་ཙི་ནས་ཤ་ཡོ་ད་རིང་ནན་འགྲོ་ཆུ་རེ་སི་ཊོ་རན་ཁ་ལག་རེ་བོ་བཟོ་དགོས་བསམ་སོང་། ད་དེ་སྒོ་ང་ཨན་ཌ་ཀ་རི་ང་རང་ཆེད་དུ་བཟོ་དགོས་བསམ་སོང་། ད་ཚོང་འདྲ་མ་འདྲ་གོ་ན་མ་རྒྱ་ཐུབ་པར། ད་དེ་ད་ནན་ཆགས་སོ་ཀི་མ་དེ་ཆིས་རེད་ཡོ། དེ་ཅི་ཀིན་ཨེན་ཨན་ཌ་ཀ་རི་ཡིན་གཞན་པ་གཉིས་སྟོང་པ་རེད་ཤ། ཀི་མ་དེ་ཆིས་ཡིན་པའི་སྐད་ཆ་དེ་ཆིས་ཐོན་དེ་དང་། ད་དེ་སྤུན་ཀྱག་བུ་ལ་སྤྲད་ཡིན། ནའོ་ཤ་ནང་ཅ་ལག་ཁ་ཤས་ཤིག་ཉོ་འདུག་ཁོ་ཡོད་དུས་ཚང་མ་དེ་མཉམ་དུ་ཉོས་ཤེས་པ། ནང་འགྲོ་དུས། ང་ད་ལྟ་ཡང་ཉོ་ཆ་རྒྱག་ཚང་མ་ཟིན་ལེ་ཡིན། ཁ་ལ་གཟུགས་པོ་བདེ་བོ་ད་མི་འདུག་ཡ་དུག་ལོག་ཅེ་ར་མ་ཞུ་ཨ་ནི། ཀོ་ཊི་ཡ་ཀོ་ཊི་ར་ས་ང་ད་ལྟ་འདི་ཕར་བཞག་ཟིན་ཡོད། ངས་ག་རེ་ཉོས་ལབ་ན་མིན་ཏེ། ད་ན་ང་སྔོན་མ་ལ་སི་ཡར་ངེད་ཀྱི་ཌི་སེམ་བར་རེད་ནོ་ཝེམ་བར་འདྲ་བོ་ཅིག་ལ་ངས་པར་ཕུམ་ཅིག་ཉོས་ཡིན་ཡོ། འོ་འདི་དྲི་མ་འདི་ཁ་ལ་ཉོས་ཚར་བ་དང་ཉི་མ་བདུན་ཕྲག་གཅིག་ཟེར་ན་ང་དྲི་མ་འདི་བེད་ནའོ་འགྲོ། ལན་ཀམ་མ་ཅི་ལ་བི་ཨེ་བལ་དེ་ནི་ཅིག་ཉོས་ཚར་ཟེར་ན་ང་འོང་ཆེན་འདི་ཡ་རྫོགས་བ་དང་ང་འདི་ཉོ་བསམ་སོང་། ད་ནི་རྫོགས་རོགས་དོན་ཏག་ཏག་བ་ར་འདི་ཨོ་ཕར་འགྲོ་དེ་ཤོ་སེ་ཕོ་ར་ལ་ནི་ང་མགྱོགས་པོ་མགྱོགས་པོ་ཉོས་ཡིན། ང་འདི་ཉོས་ཚར་བ་དང་ང་རོགས་པ་རྒྱན་ནི་དེ་ལ། སི་པོན་སར་བྱས་ལ་བཞག་ཀྱང་ཐེང་ཀིའུ། ཨ་ནི་ད་བི་ཌིའོ་ལྟ་མཁན་ཚང་མ་ལ་ནི་ཐུགས་རྗེ་གནང་། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གྱིས། ཡ་དེ་སོ་འདི་ངས་ད་ངས་ཀོ་ཊི་ངས་ཀོ་ཊི་ཡོང་། ཀོ་ཊི་འདུག་ན་ཤང་ཡོད། ཡ། ངས་ཡ་ཀོ་ཊི་ཉོ་རྒྱུ་ཅོ་ར་ཁ་བེ་ཤ་ཀ་ནས་ཉོས་ཡོད། ད་ལྟར་མོ་ཊ་ཅིག་རེས་ད་ང་ཀོ་ཊི་འདྲ། ན་ང་འདི་དཔེ་སྙིང་རྗེ་མོ་མཐོང་སོང་། ཁ་ལ་ཡུ་ནིག་ཚོ་མཐོང་སོང་ནི། འདི་ཁ་ལ་ད་དུག་ལོག་གྱོན་སྟངས་ཡག་པོ་ཤེས་དགོས་འདུག་ཡ། ཐེ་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 ལ་ད་ལེན་པོ་རུ་མེད་ས་ད་ཏེ་ཅིག་ ཟུང་ཟུང་མ་ཁོ་རང་མེ་ཅིང་ཡག་པོ་བཟོ་གི་རེད། དེ་སྙིང་རྗེ་མོ་ཡང་འདི་སྒོར་མོ་60་སྤྲད་ཡིན། ད་པར་ཕིའུམ་སེཊ་དེ་ལ་ནི་སྒོར་མོ་70་སྤྲད། 69་ད་ག་ཚོད་ཅིག་རེད་ཤག་སོ་ཡ་ནི།